ཤེས་རབ་ཀྱི་ལྷ་ནཱ་ཡི་སེང་གེ་དབྱེར་མ་མཆིས་པ་ལ་ཕྱག་འཚལ་ལོ། ནག་རྩིས་སྣང་སྲིད་མེ་ལོང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ནག་རྩིས་སྣང་སྲིད་མེ་ལོང་སྔོན་འགྲོ་ལས། ཨ་ནི་དེ་རིང་སྤར་ཁ་བརྩི་སྟངས་དེ་ཞུ་གི་ཡིན། གཞུང་ལས། སྐྱེས་པ་ལས་ནི་ཁོང་ཚོ་སྐོར། བུད་མེད་ཁ་ནི་མཁན་ཚོ་སྐོར། སྤར་ཁ་རེ་ལ་ལོ་གྲངས་རེ། སྤྱི་ཁ་མ་ལོངས་རེ་རེ་བརྩི། སྤྱི་མཚན་ཡིན་ལ་བཞི་ལ་བགྲང་། ལྷག་མ་ལོངས་ནས་ལུ་གུ་རྒྱུད། ད་དེ་ག་འདྲ་གསུང་གི་རེད་ཟེར་ཞུས་པ་ཡིན་ན། རྩིས་རྩ་བ་སྐྱེས་པ་འདྲ་ཅིག་ཡིན་པ་ཡིན་ན། ལས་ནས་འགོ་བཙུགས་ནས་ཁོང་གི་ཕྱོགས་ནས་སྐོར་ར་རྒྱབ་རྩིས་ཤོག་ཟེར། རྩིས་རྩ་བ་དེ་བུད་མེད་འདྲ་ཅིག་ཡིན་པ་ཡིན་ན། ཁོང་ནས་འགོ་བཙུགས་ནས་མཁན་གྱི་ཕྱོགས་ནས་སྐོར་ར་རྒྱབ་རྩིས་ཤོག་ཟེར། ཨ་ནི་སྤྱི་ཁ་མ་ལོངས་པ་དེ་ལ་སྤར་ཁ་རེ་རེ་ལ་ཨ་ནི་ལོ་གྲངས་རེ་རེ་བྱས་ནས་རྩིས་ཤོག་ཟེར། གལ་སྲིད་10་ལས་མང་བ། 20་ལས་མང་བ། 30་ལས་མང་བ་འདྲ་བོ་ཅིག་བརྩི་དགོས་པ་ཡིན་ན། ཨ་ནི་ཡན་ལག་རེ་རེ་གི་ཐོག་ལ་ཨ་ནི་སྤྱི་མཚན་རེ་རེ་བགྲང་ཤོག་ཟེར། ད་ཡན་ལག་བཞི་ལབ་དུས་འདི་གི་མཚམས་བཞི་དེ་ལ་གོ་གི་འདུག་མཚམས་བཞི་ལ་ཨ་ནི་སྤྱི་མཚན་རེ་རེ་བགྲངས་ནས་ལྷག་མ་དེ་ལུ་གུ་རྒྱུད་དུ་བརྩི་ལབ་དུས། ཨ་ནི་སྤར་ཁ་རེ་རེ་ལ་ལོ་གྲངས་རེ་རེ་གི་རིམ་པ་བཞིན་དུ་མར་བརྩི་ནས། ལོ་གྲངས་ཀྱི་མཚམས་གང་ཡིན་དེའི་བར་དེ་ལ་བརྩི་ན། ཨ་ནི་དེ་ལོ་གྲངས་ཀྱི་མཚམས་དེ་ལ་སྤར་ཁ་དེ་ཐུག་དུས་སྤར་ཁ་དེ་དེ་ཆགས་ཀྱི་རེད་ཟེར། དཔེར་ན། རྩིས་རྩ་བ་སྐྱེས་པ་ཕོ་རང་ལོ་43་ལ་བརྩིས་ན་སྤར་ཁ་སྟག་ཡིན་པ་ཡིན་ནོ་ཟེར། ད་རྩིས་རྩ་བ་དེ་སྐྱེས་པ་ཕོ་ཡིན་དུས་ལས་ནས་བརྩི་དགོས་རེད། ལས་ནས་བརྩི་དུས་འདི་གི་ཨང་ཀི་ནག་པོ་དེ་སྐྱེས་པ་ལ་བརྩི་འོང་པའི་ཚེ་ན་བེད་སྤྱོད་བྱེད་ཡ་ཡིན། དེ་གི་ཨང་ཀི་ལྗང་ཁུ་དེ་བུད་མེད་ལ་བརྩི་འོང་པའི་ཚེ་ན་བེད་སྤྱོད་བྱེད་ཡ་ཡིན། དེ་འདྲ་ཡིན་དུས། ད་དཔེར་ན། 1་བྱས། 10་བྱས། 20་བྱས། 30་བྱས། 40་བར་དུ་ད་ཕར་ཆུང་ནས། དེ་ནས་ད་རིམ་པ་བཞིན་དུ། ལྷག་མ་དེ་ཨ་ནི་ལུ་གུ་རྒྱུད་དུ་བརྩི་དགོས་རེད། ལུ་གུ་རྒྱུད་བརྩི་དུས་རིམ་པ་བཞིན་དུ་བརྩི་དགོས་ཡ་དེ་རེད་བ། དེ་འདྲ་ཡིན་དུས། 40་བྱས། 41། 42། 43་བྱས་དུས་དེ་སྤར་ཁ་སྟག་ཆགས་སོང་བ། རྩིས་རྩ་བ་བུད་མེད་མོ་རང་ལོ་47་ལ་བརྩིས་ན་སྤར་ཁ་གཟིག་ཡིན་པ་ཡིན་ནོ་ཟེར། ད་བུད་མེད་ལ་བརྩི་འོང་པའི་ཚེ་ན་འདི་ནི་ཁམས་ནས་བརྩི་དགོས་ར། ཁམས་ནས་བརྩི་དུས། དཔེར་ན། 1་བྱས། 10་བྱས། 20་བྱས། 30་བྱས། 40་བྱས། 41། 42། 43། 44། 45། 46། 47་བྱས་དུས་སྤར་ཁ་གཟིག་ལ་ཆགས་སོང་ཨ། དེ་ནང་བཞིན་རིགས་འགྲེ་ཤེས་པ་གནང་རོགས་གྱིས། ཨ་ནི་དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། གསན་གཟིགས་གནང་བ་ཐུགས་རྗེ་ཆེ།